བོད་ཀྱི་དུས་བབ་དྲ་བརྙན་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་གསར་འགོད་པ་ཉི་མ་ཚེ་རིང་ཡིན། ཟླ་བ་འདིའི་ཕྱི་ཚེས་28ཉིན་བཞུགས་སྒར་རྡ་རམ་ས་ལ་དུ་བོད་ཀྱི་མཛངས་པ་འགྲན་བསྡུར་ཐེངས་དང་པོ་དེ་གནང་ཡོད་པ་རེད། དེ་རིང་ང་ཚོའི་གསར་ཁང་གི་ངོས་ནས། ད་ལོའི་བོད་ཀྱི་མཛངས་པ་འགྲན་བསྡུར་ཁྲོད་ཨང་ཀི་དང་པོ་ཐོབ་མཁན་ཉི་མ་ལགས་ལ་བཅར་འདྲི་ཞུ་ཡ་ཡིན། ཉི་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་ཐོག་མར་དེ་དྲི་བ་ག་རེ་ཡིན་ན། སྤྱིར་བཏང་ཁྱོད་རང་གི་ད་ལོ་རྒྱུས་མང་པོ་ཞིག་ད་ང་ཚོ་ད་ཅིག་གི་སྤྱི་ཚོགས་ཀྱི་དྲ་ལམ་བརྒྱུད་ནས་ད་མང་པོ་ཅིག་གིས་ད་མཁྱེན་བསྡད་ཡོད་རེད། ལགས་སོ། ད་དེ་འདྲ་ཡིན་པ་སོང་ཙང་ད་དེ་དྲི་བ་མང་པོ་ཅིག་ད་དེ་གི་ཁྱོད་རང་གི་མི་ཚེའི་ལོ་རྒྱུས་སྐོར་ལ་དྲི་བ་དྲི་མ་དགོས་པ་བྱས། ད་ངའི་དྲི་བ་དེ་ག་རེ་དྲི་ཡ་ཡིན་ན། ད་སློབ་སྦྱོང་གི་བརྒྱུད་རིམ་གྱི་སྐོར་ལ་ནི་མདོར་བསྡུས་ཅིག་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ། ནི་དང་པོ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གོ་སྐབས་གནང་བ་དེ་ལ། ནི་ད་ང་རང་ཡིན་པ་ཡིན་ན་བོད་ཀྱི་ལུང་ཁོག་ས་ཆ་ལུང་ཁོག་ཅིག་ལ་འདུག་སེ་སྐྱེས་བྱས། སློབ་སྦྱོང་གི་གོ་སྐབས་ཆུང་ཆུང་སྐབས་སུ་མ་རག་པ་རེད། ཡིན་པ་ཡིན་ན་ད་སྟབས་ལེགས་པ་ཅིག་ལ་2007ལོ་ལ་བཙན་བྱོལ་ནང་ལོགས་ལ་སླེབས་བྱས། ནི་ང་ཚོ་སུ་ཇ་བོད་ཁྱིམ་སློབ་གྲྭ་ལ་འཛིན་རིམ་དང་པོ་ནས་12བར་དུ་ལ་ནི་ལོ་7ལྷག་ཙམ་དེ་འདྲའི་ཅིག་ནང་ལོགས་ལ་འདུག་སེ་ཚར་བ་བྱུང་སོང་། དེའི་སྐབས་སུ་ཡིན་ན་ད་གཙོ་བོ་དེ་རྒན་ལགས་རྣམ་པ་ཚོའི་རྒྱབ་སྐྱོར་དང་སོ་སོ་དཀའ་ལས་རྒྱབ་པ་ལ་བརྟེན་གྱིས་ད་འདུག་སེ་ལམ་སང་སློབ་གྲྭའི་མི་ཚེ་དེ་མགྱོགས་པོ་ཚར་ཐུབ་སོང་། དེའི་སྐབས་སུ་ད་འཛིན་རིམ་10པ་བར་དུ་ལ་ཚང་མ་སྦྱང་གི་ར། 10པ་ནས་12བར་དུ་ལ་བྱུང་རབས་སྡེ་ཚན་དེ་རང་ལ་སྦྱངས་ནས་འགྲོ་ཡིན། དེ་རྗེས་ནས་ད་ལྟ་སྦེང་ལོར་ནང་ལོགས་ལ་ད་ལྟ་རྒྱ་གར་གྱི་མཐོ་སློབ་ད་ཁྲིམས་ཀྱི་མཐོ་སློབ་ཏོག་ཙམ་སྐད་གྲགས་ཆེན་པོ་འགྲོ་གི་རེད། དེ་ནང་ལོགས་ལ་ད་ལྟའི་ཆ་ལ་ད་ཁྲིམས་ལུགས་རིག་པའི་རང་སྒང་ལ་འདུག་སེ་སློབ་སྦྱོང་བྱས་འགྲོ་བསྡད་ཡོད་ཤག་ཨ་ནི་ཁྱེད་རང་ཡང་ད་ལྟ་བོད་ནས་མར་ཕེབས་དུས་དགུང་ལོ་ག་ཚོད་ཡིན་ན། བོད་ནས་མར་དེ་ལ་འབྱོར་བའི་སྐབས་སུ་ང་ད་ལོ་14འདྲ་བོ་དེ་འདྲ་ཅིག་རེད། དེའི་གོང་ནས་ནི་ཁྱེད་རང་གིས་བོད་ལ་བཞུགས་དུས་ནི་ཅིག་གི་སློབ་སྦྱོང་དེ་འདྲ་བྱས་མྱོང་ཡོད་མེད། དམིགས་བསལ་གྱི་སློབ་སྦྱོང་ཟེར་གྱི་བྱས་མྱོང་མེད། ད་ང་ཚོ་རྡ་སར་སློབ་གྲྭ་ཟེར་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་པཱ་ལགས་དེ་ཚོ་གི་ཁོ་རང་ཚོ་གི་ད་ཏོག་ཙམ་ཡེ་ཤེས་ཡོད་དུས་ཙམ་པ་ལ་ཡང་ང་ཚོ་ཕྲུ་གུ་དེ་ཚོ་སློབ་ཡ་དེ་འདྲ་ཅིག་ནི། ཐེངས་མ་གཅིག་ལ་ད་ང་ཚོ་ལུང་ཁོག་འགྲམ་དེ་ནས་ཕར་འགྲོ་ས་གཅིག་ལ་ཉི་མ་གཅིག་ལ་འགོར་རེད། ད་དེ་འདྲའི་འགྲོ་ས་གཅིག་ལ་སློབ་གྲྭ་གཅིག་ཡོད་རེད། དེ་ལ་ནི་ད་ཟླ་བ་གསུམ་བཞི་དེ་འདྲའི་ཅིག་སྦྱངས་ཡོད་ཀྱི་རེད། ད་ང་ཚོ་ད་སྤྱི་ཚོགས་ནང་ལ་ད་ཉེ་ཆར་ང་ཚོ་ད་བོད་ཀྱི་མཛངས་པ་འགྲན་བསྡུར་དེ་གི་ཅིག་འགོ་མ་ཚུགས་གོང་དུ་ལ་བོད་ཀྱི་མཛངས་པ་ལབ་ཡ་ཅིག་དེ་གི་ད་མིང་དེ་ལ་མིང་འདོགས་སྟངས་དེ་ལ་ནི་ཅིག་གི་གླེང་སློང་མང་པོ་ཅིག་བྱུང་ཡོད་རེད། ད་དེའི་སྐོར་ལ་ནི་ཁྱེད་རང་གི་བསམ་ཚུལ་ག་རེ་ཡོད། སྤྱིར་བཏང་ཆ་ནས་ད་ང་ཚོ་ད་ལྟ་བོད་ཀྱི་མཛངས་པ་འགྲན་བསྡུར་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ང་ཚོ་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་སོ་སོ་ཡིན་ན་གལ་ཆེན་པོ་དཔེ་བརྩི་ཡོད། དེ་མཛངས་པ་ལབ་ཡ་དེ་ཅིག་མི་མང་པོ་ཅིག་ཨ་མཆོག་ནང་ལ་གོ་ཡོང་དུས་ཙམ་པ་ལ་སྔོན་མ་ཡང་སེམས་ལ་འབྲེལ་བ་མེད་ཀྱི་དེ་ཚོ་ཁྱད་མཚར་འདྲ་བོ་ཚོར་གྱི་ཡོད་ཀྱི་རེད་བསམ་འདུག་ཡིན་པ་ཡིན་ན་ཡང་ད་ང་ཚོ་ད་ལྟ་ང་ཡིན་པ་ཡིན་ན་ད་རྒྱལ་སྤྱི་གི་མཛངས་པ་འགྲན་བསྡུར་དེ་འདྲའི་སྒང་ལ་ནམ་རྒྱུན་དཔེ་དོ་སྣང་བྱེད་ཡ་དགའ་བོ་ཡོད། བྱས་ཡོང་དུས་ཙམ་པ་ལ་ད་རེས་ཁོ་རང་ཚོའི་བྱེད་སྟངས་དེ་དང་ང་ཚོའི་བྱེད་སྟངས་འདྲ་བོ་རེད། དེ་ཡིན་དུས་ཙམ་པ་ལ་ད་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་མཛངས་པ་ལབ་ཡ་མི་འདུག་ཁོ་ཚོ་གཟུགས་པོ་གཅིག་པུ་རེད་ཤག་དེ་འདྲའི་ལབ་འདུག་དངོས་གནས་ལབ་པ་ཡིན་ན་ཁོ་ཚོ་གོ་སྒྲིག་བྱེད་མཁན་ད་ལྟའི་གཡག་གོ་སྒྲིག་ཚོགས་ཆུང་དམིགས་བསལ་ཚོགས་གཙོ་ལབ་དགོས་རེད། ད་ཁོ་རང་ཚོ་གོ་སྒྲིག་བྱེད་མཁན་གཙོ་བོ་བསྟན་འཛིན་བཀྲ་ཤིས་ལགས། ཁོ་རང་ཚོ་གི་དམིགས་ཡུལ་དེ་ག་རེ་རེད་ཤག་ལབ་པ་ཡིན་ན། མ་འོངས་པ་ལ་དངོས་གནས་གཞོན་སྐྱེས་ཚོ་གཟུགས་པོ་མ་ཡིན་པ་གཟུགས་པོ་དང་ཤེས་ཡོན་དང་སྤྱི་ཚོགས་འགན་ཁུར་གང་ཅིའི་སྒང་ནས་ཡིན་ན་ཡོད་རྒྱུ་དེ་འདྲའི་ཆེད་དུ་ལ་འདུག་སེ་གོ་སྒྲིག་བྱེད་ཀྱི་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ལ་ཅིག་ད་རེས་ཐུབ་མཁན་ཡིན་པ་ཡིན་ན་ཁོ་རང་ཚོ་འཛམ་གླིང་མཛངས་པ་འགྲན་བསྡུར་ནང་ལོགས་ལ་གཏོང་ཡག་གི་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ངའི་བསམ་པ་ཡིན་ན་ཅིག་དེ་ལ་མཛངས་པ་ལབ་ན་མ་འགྲིག་པ་མི་འདུག་ཟེར། གཟུགས་པོ་འགྲན་བསྡུར་གཅིག་པུ་མ་རེད། དེ་ལ་སློབ་སྦྱོང་དགོས་ཡོད་རེད། དེ་ནང་བཞིན་གྱི་སོ་སོ་ལ་རྩལ་དང་ནུས་པ་གཏོང་ཡག་དེ་འདྲའི་དགོས་ཡོད་རེད། དེ་ནང་བཞིན་གྱི་ཅིག་ག་ལབ་དགོས། ད་སྤྱི་ཚོགས་ནང་ལོགས་ལ་ཅིག་ག་ལབ་དགོས། ད་ཤུགས་རྐྱེན་སྤྲད་ཐུབ་མཁན་གཞོན་སྐྱེས་ཅིག་དེ་འདྲའི་ཅིག་དགོས་ཡོད་ར། ད་ད་རེས་ཐེངས་དང་པོ་དེ་ལ་ཡང་མི་ཁ་ཤས་ཀྱིས་དེ་འདྲའི་མཐོང་ཡོད་ཀྱི་མ་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་འཛམ་གླིང་མཛངས་པ་འགྲན་བསྡུར་ནང་ལོགས་ལྟ་བ་ཡིན་ན་དྲང་མོ་ལབ་ན་ང་ཚོ་འདྲ་བོ་རེད། ད་སློབ་སྦྱོང་བྱེད་དེ་ཉིད་གཞོན་སྐྱེས་ནི་ཅིག་དེ་ཁོ་ཚོ་ལ་མཛངས་པ་ལབ་ད་ལྟ་ཁྱུ་དེ་ཚང་པ་ལ་ང་ཚོ་བོད་པའི་གཞོན་སྐྱེས་ཡིན་པ་ཡིན་ན་ངས་ཅིག་ད་རེས་དེ་ཚོ་ལ་མཛངས་པ་ལབ་མཛངས་པ་འགྲན་བསྡུར་ལབ་ལྟ་བ་ཡིན་ན་མ་འགྲིག་པ་མི་འདུག་བསམ་འདུག་དེ་ཡིན་དུས་ཙམ་པ་ལ་ཅིག་ཡང་བསམ་ཚུལ་འདྲ་མི་འདྲ་བརྒྱ་ཆ་བརྒྱ་ལབ་སྲིད་པ་རེད། ཡིན་པ་ཡིན་ན་ཡང་རྣམ་པ་ཁོ་རང་ཚོ་ངོས་ནས་ཡང་དེ་ག་ལ་ཅིག་ ཞིབ་འཇུག་ཡག་པོ་བྱེད་ཀྱི་ཡང་ཅིག་ག་ལབ་དགོས། ད་རྒྱབ་ལྗོངས་དང་དམིགས་ཡུལ་དང་གནས་ཚུལ་ཆ་ཚང་ཅིག་མགོ་ཚོས་པའི་སྒང་ནས་ཅིག་སྐད་ཆ་བཤད་པ་ཡིན་ན། ཅིག་མ་འོངས་པ་ལ་གོ་སྒྲིག་བྱེད་མཁན་ཡིན་པ་ཡིན་ན་རེད། འཛུལ་ཞུགས་བྱེད་མཁན་ཡིན་པ་ཡིན་ན་རེད། ཚང་མ་ལ་ག་ལབ་དགོས། ད་དམིགས་བསལ་གྱི་ག་ལབ་དགོས། ད་ཡང་བཀག་སྡོམ་ཆགས་ཀྱི་མ་རེད་བསམ་འདུག་དེ་ཡིན་དུས་ཙམ་པ་ང་རང་རེ་བ་ཡིན་པ་ཡིན་ན་ཡང་ཅིག་མ་འོངས་པ་ལ་ངས་ནི་འདི་སྡིངས་ཆ་དེ་ནི་ཧང་སང་ཡག་གི་ནུས་པ་ཆེན་པོ་ཅིག་གཞོན་སྐྱེས་ཆེད་དུ་ལ་ཆགས་ཡག་གི་རེ་བ་བྱས་ཡོད། དམིགས་ཡུལ་དེ་སེམས་ཀྱི་འཛུལ་ཞུགས་བྱེད་ཡག་རྒྱུ་མཚན་གཙོ་བོ་ཅིག་དེ་རང་ཡིན། ད་ཁྱེད་རང་ཆ་བཞག་ན་ད་ལྟ་ཅིག་ད་ལྟ་དེ་ང་ཚོ་གི་ད་མི་སི་ཊར་ཊི་བེཊ་ལབ་ཡ་དེ་ལ་ད་ཅིག་གི་མི་མང་པོ་ཅིག་གི་ད་འདྲ་མ་འདྲ་རྒྱུ་རེད། དང་པོ་ད་ད་ཁོ་རང་གོ་སྒྲིག་པ་ངོས་ནས་ད་མཛངས་པ་ལབ་ནས་བཞག་ཡོད་རོ། རེད་རེད། ད་དེའི་ངོས་ནས་ཨ་ནི་ཁྱོད་རང་འདྲ་བོ་བྱས་ན་ད་ཅིག་གི་མཛངས་པ་མིན་པ་ཅིག་གཞན་དག་ཅིག་མིང་བཞག་དགོས་ན་ཨ་ནི་ཁྱོད་རང་གི་དེ་སྒང་ལ་ནི་ཅིག་གི་མིང་ག་རེ་ཐོགས་ས་རེད། ད་དེའི་སྒང་ལ་ཁ་ཚོན་ཤ་སྤྱི་བཏང་མི་མང་པོ་ཅིག་བསམ་ཚུལ་ཁ་ཤས་ཀྱིས་བོད་ཀྱི་ཕོ་རྒོད་འགྲན་བསྡུར་ལ། ཁ་ཤས་ཀྱིས་བོད་ཀྱི་ཕོ་གསར་འགྲན་བསྡུར། ཁ་ཤས་ཀྱིས་བོད་ཀྱི་སྟག་ཤར་གཞོན་ནུ་འགྲན་བསྡུར་ལ། ད་བསམ་ཚུལ་འདྲ་མི་འདྲ་མང་པོ་ཅིག་ལབ་སོང་། ཡིན་པ་ཡིན་ན་ད་ངས་དེ་ནང་ལོགས་ནས་ད་ཅིག་སྙིང་རྗེ་ཤོས་འདྲ་བོ་དེ་མཛངས་པ་རང་མཐོང་སོང་། དྲང་མོ་ལབ་པ་ཡིན། དེ་ལས་གཞན་པ་སྟག་ཤར་གཞོན་ནུ་ལབ་པ་ཡིན་ན་འགྲིག་འདུག་ཡིན་པ་ཡིན་ན་མཛངས་པ་ལབ་དུས་ཙམ་པ་ལ་ཡང་ཅིག་མི་དེ་ལ་ཁྱད་ཆོས་མང་པོ་ཅིག་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་འཛུལ་ཞུགས་བྱེད་མཁན་དེ་ཚོ་ཁྱད་ཆོས་ཆ་ཚང་ཚང་ཡོད་རེད་ལབ་ངས་ལབ་ཤེས་མེད། ཡིན་པ་ཡིན་ན་ཡང་མ་འོངས་པ་ལ་ད་100%་ཁྱད་ཆོས་ཚང་མཁན་གྱི་གཞོན་སྐྱེས་མང་པོ་ཅིག་སླེབས་ཀྱི་རེད་བསམ་ར། དེ་ཡིན་དུས་ཙམ་པ་ལ་100%་ད་མིང་ལེན་ཤེས་འདྲ་བོ་དེ་མཛངས་པ་རང་མཐོང་སོང་། ཁྱེད་རང་ཆ་བཞག་ན་ད་ཁྲིམས་ལུགས་རིག་པ་ལྷག་པར་དུ་རྒྱ་གར་གྱི་ཁྲིམས་ལུགས་རིག་པ་སྒང་ལ་ད་སློབ་གཉེར་བྱེད་བཞིན་པ་རེད། དེ་འདྲ་ཡིན་པ་སོང་ཙང་ད་རྒྱ་ནག་གཞུང་གིས་ད་བོད་གཙོས་པའི་ད་རྒྱལ་ཁབ་དེ་ད་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ལ་ཨ་ནི་ཁོ་རང་གི་རྒྱ་ནག་གི་སྲིད་ཇུས་ལག་བསྟར་གྱི་གནས་སྟངས་དེ་ག་འདྲ་ཅིག་ལ་མཐོང་གི་འདུག་སྤྱི་བཏང་ཆ་ནས་ད་ང་རྒྱ་ནག་གི་ཁྲིམས་རང་སྒང་ལ་ཞུ་ཞུ་སྦྱང་མྱོང་མེད། དྲང་མོ་ལབ་པ་ཡིན་ན། ཡིན་པ་ཡིན་ན་ད་ང་རང་གི་འདུག་སེ་ནམ་རྒྱུན་སྤྱི་ཚོགས་དྲ་ལམ་རེད། དེ་འདྲའི་ཁ་ལ་དོ་སྣང་བྱས་བསྡད་དུས་ཙམ་པ་ལ་ཨ་ནི་ཏོག་ཙམ་ཅིག་ཆབ་སྲིད་སྒང་ནས་དབྱེ་འབྱེད་ཀྱི་རྣམ་པ་འདྲ་བོ་ཅིག་མཐོང་བསྡད་འདུག་ནི་སྤྱི་བཏང་ཆ་ནས་རྒྱ་ནག་གི་རྩ་ཁྲིམས་ལ་དཔེ་ཡག་པོ་བཀོད་ཡོད་རེད་ལབ་འདུག་ལ། ང་རང་གིས་ཁ་ཤས་ཁ་ཤས་མཐོང་སོང་། དེ་ཚོ་ཅིག་མི་རིགས་འདྲ་མཉམ་དང་མི་རིགས་གཅིག་སྒྲིལ་དང་མི་རིགས་མཐུན་སྒྲིལ་དང་ཅིག་ཁྲིམས་ཀྱི་འགྲོ་སྟངས་དང་དེ་ཚོ་སྒང་ལ་དཔེ་ཡག་པོ་འདུག་ཡིན་པ་ཡིན་ན་ད་དཀའ་ལས་ཆེ་ཤོས་དེ་ལག་བསྟར་བྱེད་ཡོང་དུས་སྐབས་སུ་ལག་བསྟར་བྱེད་མ་རག་པ་དཀའ་ངལ་འཕྲད་ཡོད། དཔེ་ཆ་བཞག་པ་ཡིན་ན་ད་ང་རྒྱ་ནག་པེ་ཅིང་ལ་བསྡད་བསྡད་མཁན་ད་རྒྱ་ནག་སྐམ་ས་ཆེན་པོ་རང་ལ་ཁྲིམས་ཀྱི་སློབ་སྦྱོང་བྱེད་བསྡད་མཁན་ཕྲུ་གུ་ད་རྒྱ་ནག་ཁོ་རང་རྒྱ་ནག་རང་རེད། རྒྱ་ནག་གི་རྒྱ་ནག་མི་རིགས་སློབ་ཕྲུག་དེ་འདྲའི་ད་སློབ་མ་དེ་འདྲའི་མང་པོ་ང་ཕར་ཚུར་ངོ་ཤེས་པ་དེ་འདྲའི་ང་ཚོ་ད་འབྲེལ་བ་བྱས་ཡོད་ར། འབྲེལ་བ་བྱས་ཡོང་དུས་ཙམ་པ་ལ་ཁོ་རང་ཚོ་ཡིན་པ་ཡིན་ན་འདོད་པ་མ་ཁེངས་པ་བྱུང་འདུག་ཁོ་རང་ཚོ་ལབ་སོང་། ང་ལ་སྔ་མ་ག་ལབ་སོང་ལབ་པ་ཡིན་ན་ང་ཚོ་རྩ་ཁྲིམས་དེ་དཔེ་ཡག་པོ་ཡོད་རེད་ཟེར། རྒྱ་ནག་གི་ཡིན་པ་ཡིན་ན་དངོས་གནས་ལག་བསྟར་བྱེད་པའི་སྐབས་སུ་ཕི་ལ་ནི་མི་སེར་པེ་ཤག་མང་ཡོང་ན་མི་སེར་དབང་ཆེ་ཡ་ཡོང་ན་ཁྲིམས་དེ་དེ་ཡ་རང་དེ་རྗེས་ལ་འགྲོ་རྒྱག་གི་རེད་ལབ་ཡ། ཁོ་རང་ཚོ་ལུགས་གཉིས་རྒྱ་ནག་སློབ་མ་རང་རེད། ཁོ་རང་ཚོ་འདོད་པ་མ་ཁེངས་པ་དེ་འདྲའི་དེ་ཡང་ཁྲིམས་སྦྱངས་བསྡད་མཁན་དེ་འདྲའི་རེད། ཁྲིམས་ཏོག་ཙམ་ཚད་མཐོན་པོ་སྦྱངས་བསྡད་མཁན་དེ་འདྲའི་ད་གཙུག་ལག་རབ་འབྱམས་པ་ཚར་གཅིག་སྦྱངས་མཁན་དེ་འདྲའི་ཡོད། དེ་ཡིན་དུས་ཙམ་པ་ལ་ཅིག་ད་རྒྱ་ནག་གི་ཁྲིམས་དེ་ཡག་པོ་ཅིག་ཡིན་ན་ལག་བསྟར་བྱེད་པའི་སྐབས་སུ་ནི་ཏོག་ཙམ་ངས་ཏག་ཏག་མཐོང་མི་འདུག་སྤྱི་ཚོགས་དབྱེ་འབྱེད་སྒང་ནས་ཡིན་པ་ཡིན་ན་རེད། མི་མང་ལ་ཅིག་ཐོབ་ཐང་དང་དེ་ནང་བཞིན་གྱི་ད་འབྲོག་པ་དེ་ཚོ་མར་སྤོ་ཡ་རེད། ས་ཆ་དེ་ཚོ་ཡར་འཕྲོག་ཡ་རེད། ཨ་ནི་དེ་འདྲའི་གི་གནས་ཚུལ་དཔེ་མང་པོ་བྱུང་འདུག་དེ་ཚོ་ད་རེད་དེ་ཅིག་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་ཅིག་གཞུང་ཅིག་ཡིན་ན་མི་མང་གི་བདེ་སྡུག་དཀའ་ངལ་སེལ་ཡ་དེ་རེད། ཡིན་པ་ཡིན་ན་ད་ཡང་དེ་ཚོའི་གནས་སྟངས་དེ་མཐོང་ཡོང་དུས་གཞུང་དེ་མི་མང་ལ་དཀའ་ངལ་སྤྲད་མཁན་འདྲ་བོ་ཆགས་མེད་ན་བསམ་འདུག་ར། དེ་ཡིན་དུས་ཙམ་པ་ལ་100%་ཅིག་ད་ལྟའི་གནས་སྟངས་ལ་རྒྱ་ནག་གི་སྲིད་ཇུས་དེ་དེ་འདྲའི་འདྲ་བོ་ཅིག་མཐོང་འདུག་ཡིན་པ་ཡིན་ན་ད་ཅིག་ང་ཚོ་མང་པོ་ཅིག་གིས་ད་སྲིད་འཛིན་ཞི་ཅིན་ཕིང་ཁོ་རང་རླབས་ཀྱི་རེ་བ་ཆེན་པོ་བརྒྱབ་ཡོད་རེད། སོ་སོ་ཡིན་པ་ན་རེ་བ་བརྒྱབ་ཡིན། གང་ཡིན་ལབ་པ་ཡིན་ན་ཁོ་རང་གིས་གཏམ་བཤད་བྱེད་ཡ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་སྒང་ལ་གཏམ་བཤད་བྱེད་ཡ་ཆ་ཚང་ངས་བལྟས་ཡིན། དེ་ནང་བཞིན་གྱི་ད་འཛམ་གླིང་དཔལ་འབྱོར་རིག་པའི་ཚོགས་ཆེན་གྱི་ལོ་2016་ལོ་ཚུགས་རེད། དེ་སྐབས་སུ་ཁོ་རང་གིས་གཏམ་བཤད་ཅིག་བྱས་ཡོད་རེད། དེ་ཚོའི་གཏམ་བཤད་སྒང་ལ་ང་རང་ཡིན་པ་ཡིན་ན་ངས་ནི་ཁོ་རང་ལ་རེ་བ་དཔེ་བརྒྱབ་ཡིན། གུས་ཞབས་དཔེ་བྱས་ཡོད། ཁོ་རང་གི་འགྲོ་བ་མིའི་ཐོབ་ཐང་ འཛམ་གླིང་གཅིག་སྒྲིལ། ཞི་བདེ། འཆམ་མཐུན་དེ་ཚོ་ང་ཅིག་མི་མང་གི་ཐོབ་ཐང་དང་བདེ་སྡུག་དེ་འདྲའི་སྒང་སྐད་ཆ་དཔེ་ཤུགས་ཆེན་པོ་ལབ་སོང་། ཨ་ནི་འཛམ་གླིང་རྒྱལ་ཁབ་གཞན་པ་རེད། མི་མང་དེ་ཚོ་གི་དོ་སྣང་དཔེ་བྱེད་ཀྱི་ཡོད་རེད། ང་རང་ཡིན་ན་རེ་བ་ཤུགས་ཆེན་པོ་རྒྱབ་ཡིན། ད་ཡིན་ན་ཡང་ད་འགྱུར་བ་ཡང་མི་རྒྱ་ནག་རང་ལ་ལག་བསྟར་བྱེད་ཡོང་དུས་ཙམ་པ་སྲིད་ཇུས་དེ་ཞེ་དྲག་འགྱུར་བ་མ་འགྲོ་བ་ཅིག་ཕར་དམ་དྲག་ཆེ་རུ་འགྲོ་ཡག་གི་གནས་སྟངས་འདྲ་བོ་ཅིག་ཆགས་རྒྱུ་འདྲ་བོ་མཐོང་སོང་། དེ་ཡིན་དུས་ཙམ་པ་ལ་ཅིག་ད་རྩ་བའི་ཆ་ལ་ཁོ་རང་ཚོ་ཡིན་ན་ཡང་སློབ་སྦྱོང་དེ་གང་ཅིའི་སྒང་ནས་ཡོད་རྒྱུ། ད་ཅིག་རྒྱ་ནག་མི་མང་ཤུགས་ཆེན་པོ་ཆགས་ཡ་དང་ཅིག་གཅིག་སྒྲིལ་ཆགས་ཡ་དང་ཅིག་རྒྱལ་སྤྱིའི་སྒང་ལ་ད་ཨ་རི་ལས་ལྷག་ཆགས་ཡ་གི་ཁོ་རང་ཚོ་དམིགས་ཡུལ་ཡོད་རེད། དེ་འདྲའི་ཅིག་ཆགས་དགོས་ཀྱི་ཡོད་པ་ཡིན་ན་100%སྲིད་ཇུས་དེ་འགྱུར་བ་མ་གཏོང་བ་ཡིན་ན་ནི་མི་མང་གི་སེམས་ཁམས་བཀག་ཐུབ་ཀྱི་མ་རེད་བསམ། ནམ་ཡང་བཀག་སྡོམ་བྱས་ན། དེ་ཡིན་དུས་ཙམ་པ་ལ་100%ཁོ་རང་ཚོ་གི་འགྱུར་བ་ཅིག་གཏོང་མེད་འགྲོ་བསམ་འདུག་རེད། སྤྱིར་བཏང་ནས་ད་ཅིག་གི་ཞི་ཅིན་ཕིང་སྔོན་མ་དང་པོ་ཁོ་རང་རྒྱ་ནག་གི་སྲིད་འཛིན་ཆགས་ཡོང་དུས་ད་ཁྱོད་ཙམ་མ་རེད། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཅིག་གི་བོད་མི་མང་པོ་ཅིག་དང་ལྷག་པར་དུ་ང་ཚོ་གཞུང་གི་ངོས་ནས་ཡིན་ནའི་ཁོ་རང་ལ་ལྟ་སྟངས་ཅིག་ཡག་པོ་ཅིག་ཡོད་རེད་བ། ད་ཁོ་དེ་གི་བྱས་ནས་ང་ཚོ་གི་ད་ཅིག་ཁོ་གི་ལྟ་སྟངས་དེ། ད་ཁོ་ལོ་5་ཚང་ཚར་རེད། དེ་ང་ཚོ་འདོད་པ་ཁེངས་ཡོད་མ་རེད། ང་ཚོ་བསམ་ཚུལ་ཅིག་བསམ་བློ་ནང་ཡོད་པ་ནང་བཞིན་ད་ང་ད་ལྟ་འགྲུབ་ཡོད་མ་རེད། ང་ཚོ་ད་མངོན་སུམ་དུ་གྱུར་ཡོད་མ་རེད། ད་དེ་འདྲ་ཡིན་པ་སོང་ཙང་ད་ཁྱོད་རང་ལ་ད་དུང་ཁོ་ལ་རེ་བ་ཡོད་རེད་པས། ང་ད་དུང་རེ་བ་བྱེད་ཀྱི་ཡོད། གང་ཡིན་ལབ་པ་ཡིན་ན། ཁོ་རང་གིས་སྔོན་མ་སྐད་ཆ་བཤད་ཡ་དེ་ཚོ་ཅིག་རྒྱ་ནག་ནང་ལོགས་ལ་ད་ལྟ་ཡང་ཅིག་མར་ས་ཁོག་ལུང་ཁོག་དེ་འདྲའི་ཞིང་པ་མང་པོ་ཅིག་ལ་དངོས་གནས་ཁོ་རང་ཕན་ཐོགས་ཐུབ་པ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཅིག་ད་ལྟའི་ཆ་ལ་ད་ཁོ་རང་ལམ་སང་འགྱུར་བ་གཏོང་ཐུབ་མ་ཐུབ་ལབ་ཡ་དེ་ཁོ་རང་ཚོ་ཡང་ནང་ཁུལ་ལ་ཅིག་དཔོན་པོ་དེ་ཚོ་ནང་ཁུལ་ལ་ཅིག་ཆབ་སྲིད་སྒང་ནས་ག་ལབ་དགོས། ད་ཕར་ཚུར་འགྲན་བསྡུར་འདྲ་བོ་ཤུགས་ཆེན་པོ་ཅིག་འདུག་བ། དེ་ཚོ་ཏག་ཏག་འདྲ་བོ་ཆགས་ཀྱི་གནས་སྟངས་དེ་ཚོ་ཏག་ཏག་བསྡད་པ་ཡིན་ན་100%གི་ཅིག་མ་འོངས་པ་ལ་རྒྱ་ནག་དེ་ཁོ་རང་ཚོ་དམིགས་ཡུལ་ནང་བཞིན་ཅིག་འཛམ་གླིང་སྒང་ལ་ནི་དཔལ་འབྱོར་རེད། གང་ཆབ་སྲིད་རེད། ནི་ཅིག་འཛམ་གླིང་གི་གུས་ཞབས་བྱེད་ས་ཅིག་སྤྲད་དགོས་ཡོད་པ་ཡིན་ན་100%གི་བཟང་ཕྱོགས་ཀྱི་འགྱུར་བ་དང་མི་མང་ལ་ཐོབ་ཐང་དང་མི་མང་གི་བདེ་སྡུག་དང་དེ་ནང་བཞིན་གྱི་དམ་དྲག་དེ་ཚོ་ཆུང་རུ་བཏང་གི་ག་ལབ་དགོས། ད་ཚང་མ་ལ་ཁྲིམས་རང་སྒང་ནས་འགྲོ་ཐུབ་ཡ་ཅིག་100%བཟོ་དགོས་ཀྱི་རེད་བསམ་འདུག་དེ་མ་བཟོས་པ་ཡིན་ན་རྒྱ་ནག་ཁོ་རང་ཚོ་གི་དམིགས་ཡུལ་དང་ལས་ཀ་བྱེད་ཡ་གཉིས་ལོགས་ཀ་ཆགས་བསྡད་ཀྱི་ཡོད་ར། དེ་ཡིན་དུས་ཙམ་པ་ལ་100%གི་ངའི་བསམ་ཚུལ་གྱི་འགྱུར་བ་ཅིག་རབ་བྱུང་བ་ཡིན་ན་ཁོ་རང་གི་ད་ལྟ་ལོ་6་ཅིག་ད་དུང་ཡོད་ར། དེ་ནང་ལོགས་ལ་བཏང་གི་རེད་བསམ་འདུག་དེ་མ་བྱུང་བ་ཡིན་ན་ཡང་དེ་རྗེས་ནས་100%རྒྱ་ནག་གི་སྲིད་འཛིན་སུ་སླེབས་པ་ཡིན་ན་ཡང་འདུག་སེ་ད་འཛམ་གླིང་གི་འགྱུར་བ་དང་ཆབ་སྲིད་ཀྱི་གནས་སྟངས་དང་དཔལ་འབྱོར་གྱི་འགྲོ་སྟངས་དང་ཅིག་མི་མང་གི་སེམས་ཁམས་ཀྱི་འགྲོ་སྟངས་ལ་དཔག་པའི་གི་རྒྱལ་ཁབ་ཡིན་ན་རེད། མི་མང་ཡིན་ན་རེད། དེ་ནང་བཞིན་གང་ཟག་སྒེར་གཞུང་སུ་འདྲ་ཅིག་ཡིན་ན་ཡང་དེ་རང་ཅིག་དུས་ཚོད་ལ་དཔག་པའི་གི་འགྱུར་བ་གཏོང་གི་ཐུབ་ཀྱི་རེད་བསམ་འདུག་ད་བོད་ཀྱི་མཛངས་པ་འདི་གི་སྡིངས་ཆ་འདི་བརྒྱུད་ནས་ནི་ཁྱོད་རང་གིས་ད་བོད་པའི་གི་བོད་དོན་ཐོག་ལ་ནི་ཁྱོད་རང་མ་འོངས་པར་ལས་འཆར་ག་རེ་གནང་ཡོད། ལགས་སོ། ད་སྤྱིར་བཏང་ང་རང་དང་པོ་བོད་ནས་མ་སླེབས་སྔོན་ལ་ཉི་མ་མཐའ་མ་ད་དེ་ལ་པཱ་ལགས་ཀྱིས་ང་ལ་སེམས་ནང་ལོགས་ལ་ཟུག་འགྲོ་ཡག་གི་བསླབ་བྱ་ཅིག་བརྒྱབ་སོང་། ཁོ་རང་ང་ལག་པ་ནས་ཟིན་གྱིས་ཁོ་རང་མིག་ནས་མིག་ཆུ་གཏོང་གི་འདུག་ཁོ་རང་ག་རེ་ལབ་སོང་ལབ་པ་ཡིན་ན། བུ་ཁྱོད་རང་ད་མ་འགྲོ་ལབ་ན་ཉན་མ་སོང་ཟེར། ད་ཁྱོད་རང་ཡུལ་ལ་འགྲོ། དཀའ་ངལ་ག་འདྲ་ཡིན་ན་གདོང་ལེན་བྱེད་ཐུབ་པ་གྱིས་ཟེར། ཁྱོད་རང་དཔལ་འབྱོར་ཆེན་པོ་མ་ཆགས་ན་འགྲིག་འདུག་ག་རེ། མ་འོངས་པ་ལ་ང་ཚོ་ལ་དེ་འདྲའི་རེ་བ་མེད་ཟེར། ཡིན་པ་ཡིན་ན་ཡང་བོད་མི་རིགས་རྒྱ་ཆེ་ས་ནས་བཤད་ན་འཛམ་གླིང་མི་མང་། ཆུང་ས་ནས་བཤད་ན་བོད་མི་རིགས། དེ་ལས་ཆུང་བ་བཤད་པ་ཡིན་ན་སྤུན་ཉེ་ཚན་གང་ཅི་ཅིག་ལ་ཡང་ནི་རོགས་པ་བྱེད་ཐུབ་མཁན་དེ་དང་བདེ་སྡུག་ལ་ལྟ་ཐུབ་མཁན་དེ་འདྲ་ཅིག་ཆགས་ཤོག་ད་ང་པཱ་ལགས་ལ་དེ་ལས་ལྷག་གི་མི་འདུག་ཟེར། ང་ཚོ་སྤུན་ཀྱག་ཚོ་ཡིན་ན་དངོས་གནས་ཁྱོད་རང་ལ་དཔེ་སྤོབས་པ་སྐྱེ་ས་རེད། ཆེ་ས་ནས་བོད་མི་མང་ཡིན་ན་དཔེ་སྤོབས་པ་སྐྱེ་གི་རེད། འཛམ་གླིང་མི་མང་ཡིན་ན་ཁྱོད་རང་དངོས་གནས་ཡོང་གི་རེད། དེ་འདྲའི་ལབ་ཡ་ཁོ་རང་ལབ་སོང་། དེ་ལ་ཐེངས་གཅིག་ང་རང་ཡིན་པ་ཡིན་ན་དངོས་གནས་ག་དུས་ཀྱི་སློབ་སྦྱོང་དེ་ཚོ་བྱེད་པའི་སྐབས་སུ་བྱེད་ཡ་མ་གྲོགས་མ་འགྲོ་གནས་སྟངས་ལབ་འདུག་རེད་རེད་རེད། ལམ་སང་ཁོ་རང་སེམས་ལ་ལབ་ཡོང་འདུག་ར། དེ་ཡིན་དུས་ཙམ་པ་ལ་ང་རང་གི་ངོས་ནས་ཀྱི་སྔོན་མ་ད་སློབ་སྦྱོང་བྱེད་བྱེད་ཞུ་ཞུ་བྱེད་ཐུབ་ཡ་ཡོད་མ་རེད། ང་རང་སློབ་སྦྱོང་བྱེད་བྱེད་རེད་ཡང་ཀྱི་སློབ་ཕྲུག་གི་བདེ་སྡུག་དང་དེ་འདྲའི་འབྲེལ་བའི་སྒང་ནས་100%བྱེད་ཐུབ་ཀྱི་ཡོད། དེ་ཡིན་དུས་ཙམ་པ་2016་ལོར་ང་ཚོ་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་འདུག་སེ་ཀྱི་ང་ཚོ་མཐོ་སློབ་སློབ་མ་མང་པོ་ཅིག་མཉམ་དུ་ལ་ཚོགས་ཀྱི་ དེའི་རིན་གོང་ལ་ཅིག་ཤེས་ཡོན་སྒང་ནས་ལས་གཞི་མང་པོ་ཅིག་འདུག་སེ་ཕ་མ་སློབ་ཕྲུག་དེ་ནང་བཞིན་ད་ལྟ་གཞོན་སྐྱེས་ད་འཛམ་གླིང་ཡུལ་གྲུ་གང་སར་བོད་པའི་གཞོན་སྐྱེས་མང་པོ་ཅིག་མཉམ་དུ་འབྲེལ་བ་ཅིག་བོད་ནང་ལོགས་ལ་ཡོད་རེད། འདུག་སེ་ང་ཚོ་ཤེས་ཡོན་རང་སྒང་ནས་འདུག་སེ་ཡར་ལངས་ཐུབ་ཡ་ཅིག་བཟོ་ཐུབ་ཡ་གི་རེ་བ་རྒྱབ་ཅིག་སོ་སོ་ཡིན་ན་དཀའ་ལས་རྒྱབ་ཡིན། འབྲས་བུ་ཡིན་ན་ཡང་དྲང་མོ་ལབ་ན་གང་ལ་གང་འཚམ་ཐོན་སོང་ར། ད་ལྟའི་ད་བོད་ཀྱི་མཛངས་པ་མིང་འདི་ང་རང་ལ་ཐོབ་རེད། ཐོབ་དུས་ཙམ་པ་ལ་ཅིག་ང་རང་ཡིན་པ་ཡིན་ན་འཛམ་གླིང་ཅིག་འགན་ཆེན་པོ་ཡོད་བསམ་བསྡད་ཡོད། ད་རེས་མཛངས་པ་འགྲན་བསྡུར་ཐོབ་དུས་དེ་ལས་ལྷག་ཅིག་འགན་ཆེ་རུ་འགྲོ་སོང་བསམ་སོང་། དེ་ཡིན་དུས་ཙམ་པ་ལ་ང་རང་ངོས་ནས་ཡིན་ན་ཡང་ད་ལྟའི་སློབ་སྦྱོང་བྱེད་ཡོད་རེད། སློབ་སྦྱོང་བྱེད་ཞོར་དེ་ད་ངས་ཤེས་ཡོན་སྒང་ལ་ངས་ལས་ཀ་ག་རེ་བྱེད་ཡོད་པ་དེ་མུ་མཐུད་བྱེད་ཡ་དང་། དམིགས་བསལ་མ་འོངས་པ་ལ་ཅིག་རྒྱལ་སྤྱིའི་མཛངས་པའི་འགྲན་བསྡུར་སྡིངས་ཆའི་ཁ་ལ་སླེབས་ཐུབ་པ་ཡིན་ན། ཨ་ནི་ག་ལབ་དགོས། ད་བོད་མི་རིགས་ཀྱི་བདེ་སྡུག་ལབ་པ་ཡིན་ན་རེད། གནས་སྟངས་ག་རེ་ཡིན་པ་ཡིན་ན་རེད། དེ་ནང་བཞིན་ཅིག་གཞོན་སྐྱེས་ཚོ་ལ་སེམས་ཤུགས་སྤར་ཅིག་དེ་མིག་དཔེ་སྟོན་མཁན་ཅིག་ཆགས་ཐུབ་ཡ་དང་། ཨ་ནི་གསུམ་པ་དེ་ལ་ཅིག་ང་རང་བོད་ནང་ལོགས་ལ་ཅིག་བཙན་བྱོལ་ནང་ལོགས་ལ་སླེབས། ད་བོད་པའི་གནས་སྟངས་ཆ་ཚང་ཧ་གོ་ཡོད། བོད་པའི་གནས་སྟངས་ཙམ་མ་རེད། ད་ང་རང་དྲང་མོ་ལབ་པ་ཡིན་ན་ཅིག་ག་ལབ་དགོས། ད་འགྲོ་བ་མིའི་ཐོབ་ཐང་དང་འགྲོ་བ་མིའི་རང་དབང་དང་ཨ་ནི་ཅིག་འདྲ་མཉམ་དང་། དེ་ནང་བཞིན་གྱི་ག་ལབ་དགོས། ད་དྲང་བདེན་ལབ་དགོས་ར། དེ་ཚོ་ལ་ཧང་སང་གི་ད་ཡིད་ཆེས་ཡོད་མཁན་ཅིག་ཡིན་ར། དེ་ཡིན་དུས་ཙམ་པ་ལ་ང་རང་མ་འོངས་པ་ལ་རྒྱལ་སྤྱིའི་འགྲོ་བ་མིའི་ཁྲིམས་རྩོད་པ་ཚད་ལྡན་ཅིག་བྱེད་ཅིག་དངོས་གནས་བོད་པ་ཙམ་མ་རེད། ཅིག་དངོས་གནས་དཀའ་ངལ་ཡོད་མཁན་ང་ཚོ་ཚང་མ་མི་ཚང་མ་འཚོ་བ་ཡོད་མཁན་གཅིག་པ་ར། རེད་རེད། 100%གི་ཅིག་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་། དེ་ཡིན་པ་ཡིན་ན་སོ་སོ་ངོས་ནས་ནུས་པ་ཅིག་གཏོང་དགོས་བསམ་ཡ་གི་སེམས་ལ་ཟིན་ཅིག་ད་ལྟ་ཡིན་ཁྲིམས་ལུགས་རིག་པ་སྒང་ལ་སྦྱང་བཞིན་པ་ཡིན་ར། དེ་ཡིན་དུས་ཙམ་པ་ལ་100%གི་མཛངས་པ་འགྲན་བསྡུར་ད་ལན་ཐོབ་པ་དེ་ཡང་ང་རང་ལ་ཅིག་སྡིངས་ཆ་དེ་ཆེ་རུ་དང་གོ་སྐབས་དེ་ཆེ་རུ་བཏང་སོང་བསམ་སོང་། དེ་ཡིན་དུས་ཙམ་པ་ལ་ང་རང་གི་ངོས་ནས་ད་དེ་བེད་སྤྱོད་བཏང་ཅིག་ཅིག་སྤྱི་ཚོགས་ལ་ཞབས་ཕྱི་བྱེད་ཡ་རེད། བོད་མི་རིགས་ལ་ཞབས་ཕྱི། འཛམ་གླིང་མི་མང་ལ་ཞབས་ཕྱི་སྒྲུབ་ཡ་100%གི་སོ་སོ་གི་ནུས་པ་གང་ཡོད་ཅི་ཡོད་བཏང་གི་ཡིན་ཞེས། ཁྱོད་རང་འདྲ་བོ་ཞིག་ན་ད་ཅིག་མ་འོངས་པ་མུ་མཐུད་ནས་ད་མི་ཚེ་ནང་ལོགས་སློབ་སྦྱོང་བྱེད་ཡ་གི་འཆར་གཞི་ག་འདྲ་ཡོད་ན། ང་རང་ཡིན་པ་ཡིན་ན་དྲང་མོ་ལབ་ན་སྔོན་མ་དཀའ་ངལ་མང་པོ་འཕྲད་སོང་། སློབ་སྦྱོང་བྱེད་མཚམས་མཚམས་ལ་ད་དམིགས་ཡུལ་ཆེན་པོ་དཔེ་ཡོད་རེད་ན་ལག་བསྟར་བྱེད་ཐུབ་མ་ཐུབ་གནས་སྟངས་ག་ལབ་དགོས། ད་དཀའ་ངལ་དེ་འདྲའི་འཕྲད་དུས་ཙམ་པ་ལ་ཡང་སེམས་ཤུགས་ཆག་ཡ་དེ་འདྲའི་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་གཞན་པ་ལ་100%དེ་རང་ཡོང་གི་རེད། དམིགས་བསལ་ང་ཚོ་རོགས་པ་དེ་འདྲའི་མང་པོ་ལ་དཀའ་ངལ་ད་དམིགས་བསལ་གྱི་ཅིག་སློབ་སྦྱོང་བྱེད་པའི་མཐོ་སློབ་ལ་འགྲོ་བའི་སྒང་ནས་སློབ་སྦྱོང་བྱེད་ཡ་དེ་གཅིག་པུ་མ་རེད། གཙོ་བོ་ཅིག་ང་ཚོ་མང་པོ་ཅིག་ལ་དཔལ་འབྱོར་སྒང་ནས་དཀའ་ངལ་འཕྲད་ཡོད་རེད། སློབ་མ་ད་ཕ་མ་དེ་ལ་ཡོད་མཁན་དེ་ཚོ་ཡིན་ན་དཔལ་འབྱོར་ཞེ་པོ་མེད་པ་བྱས། ཨ་ནི་བོད་ལ་ཡོད་མཁན་དེ་ཚོ་ཡིན་ན་དཔལ་འབྱོར་དེ་ཚོ་ལམ་སང་ལམ་སང་མ་རག་ཡང་གནས་སྟངས་དེ་ཚོ་དེའི་གནས་སྟངས་དེ་མི་ནི་མགོ་མ་ཚོས་པ་བྱས་ར། ལབ་ཡ་དཀའ་ལས་ཁག་པོ་བྱུང་གི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འགྲོ་མ་ཧྲ་བ་དེ་འདྲའི་དཔེ་མང་པོ་བྱུང་འདུག་དཔེ་ཆ་བཞག་པ་ཡིན་ན་ལོ་སྔོན་མ་ང་ཚོ་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ད་ང་ཚོགས་གཙོ་ཡིན་པའི་ཆ་ནས་ཕྲུ་གུ་ད་འཛིན་རིམ་12ཐོན་གྱི་ཕྲུ་གུ་800་900ཅིག་ལ་ང་ཚོ་མཐོ་སློབ་ལ་ཡར་འཛུལ་བའི་སྐབས་སུ་ཁོ་རང་ཚོ་ལ་ལམ་སྟོན་སོ་སོ་དམིགས་ཡུལ་ནང་བཞིན་གྲ་སྒྲིག་ག་རེ་བྱེད་དགོས་ཡོད་མེད། མཐོ་སློབ་ག་བ་ག་བ་ལ་གནས་སྟངས་ག་རེ་ཡོད་མེད། ད་ང་ཚོ་ཆ་ཚང་སོ་སོ་གི་དམིགས་ཡུལ་ག་རེ་ཡིན་ལབ་པ་ཡིན་ན་དེ་རང་ག་ལ་སློབ་སྦྱོང་བྱེད་མཁན་མི་དེ་ལ་ང་ཚོ་འདི་བྱེད་ཀྱི་ཡོད་རེད་ད། རེད་རེད། ག་ལ་གོ་སྒེར་ལ་ལམ་སྟོན་བྱེད་ཀྱི་ཡོད་རེད། ཨ་ནི་དེའི་སྐབས་སུ་ད་ང་ཡིན་པ་ཡིན་ན་དངོས་གནས་ཁོ་ཚོ་མང་པོ་ལབ་སོང་། ཅོ་ཅོ་ང་དངོས་གནས་སློབ་སྦྱོང་བྱེད་ཡ་དཔེ་འདོད་པ་འདུག་པཱ་ལགས་རྒྱབ་སྐྱོར་བྱེད་མི་འདུག་ཨ་མ་ཅིག་རྒྱབ་སྐྱོར་བྱེད་མི་འདུག་ལབ་ཡ། ནི་ཨ་མ་གིས་དེ་ལ་སོང་ལབ་འདུག་ལབ་ཡ་འདྲ་བོ་དང་། ཁ་ཤས་ཅོ་ཅོ་ང་ད་དེ་ལ་འཛུལ་ཡ་བརྒྱ་ཆ་ཆ་ཚང་ཡོད། མཐོ་སློབ་དེ་སྐད་གྲགས་ཆེན་པོ་རེད། ང་ལ་དེར་ཚུད་སོང་། ང་རང་སློབ་སྦྱོང་སྒང་ནས་དམིགས་ཡུལ་དཔེ་ཤུགས་ཆེན་པོ་ཡིན་མ། ང་དཔལ་འབྱོར་སྒང་ནས་འདོད་ཁོམ་མི་འདུག་ཅོ་ཅོ་ཁྱེད་རོགས་པ་བྱེད་ཐུབ་ཀྱི་རེད། ད་ང་དེ་སྐབས་སུ་བྱེད་ཐུབ་ཡ་གི་ཡོད་མ། དྲང་མོ་ལབ་པ་ཡིན་ན་ངས་བྱེད་ཐུབ་ཡ་ད་ཅིག་ནམ་རྒྱུན་ཐོ་ག་ལབ་དགོས། ཚོགས་པ་ཁག་སློབ་ཡོན་ཏོག་ཙམ་ཏོག་ཙམ་སྤྲད་མཁན་འདུག་བ། ད་གཙོ་བོ་TCV དང་ཤེས་རིག་ལས་ཁུངས་གཉིས་ནས་སྤྲད་ཀྱི་རེད། ཡིན་ན་ཡང་ད་འདང་ཚང་ཐུབ་པ་ཅིག་ཡོད་མ། དྲང་མོ་ལབ་ན་ལོ་གཅིག་ལ་ཁྲི་ལྔ་དྲུག་རེད་འདུག་ནི་ང་ཚོ་མཐོ་སློབ་ཡིན་པ་ཡིན་ན་ད་འབུམ་2དེ་འདྲའི་འགྲོ་རེད། དྲང་མོ་ལབ་ན་དེ་ཡིན་དུས་ཙམ་པ་ལ་ཅིག་གཙོ་བོ་ཅིག་དཔལ་འབྱོར་སྒང་ནས་འཕྲད་འདུག་ནི་ངས་དེ་ཉིན་ཤེས་རིག་བཀའ་བློན་ཡིན་པ་ཡིན་ན་རེད། TCV ཡིན་ན་རེད། དེ་ནང་བཞིན་ཅིག་ནམ་རྒྱུན་སློབ་ཡོན་སྤྲད་བསྡད་མཁན་དེ་ཚོ་ལ་ངས་ཞུས་ཡོད། རེད། ཁྱེད་རང་ཚོ་དངོས་གནས་དྲང་གནས་གཅིག་གིས་སྤྲད་ན་གཅིག་གིས་སྤྲད་གི་མེད་ལབ་འདུག་རེད་རེད། དེ་འདྲའི་མ་བྱས་པ་ཚང་མ་མཉམ་རུབ་བྱས་ཀྱི་དངོས་གནས་ཕྲུ་གུ་སློབ་སྦྱོང་བྱེད་མཁན་ནུས་པ་ཡོད་མཁན་ཅིག་འདུག་ན། རྒྱ་ལ་ལྕགས་ཀྱི་ཅིག་འགྲོ་སོང་གང་ནས་དཀའ་ངལ་མེད་པ་ཅིག་བཟོ་ཐུབ་ནས་བྱེད་རོགས་ཅིག་ལབ་ཅིག་བྱེད་ཐུབ་པ་ཡིན་ན་དཔེ་ཕན་ཐོགས་ས་རེད་ལབ། ང་རང་ཡིན་པ་ཡིན་ན་ད་དེ་སྒང་ལ་ཤུགས་རྒྱབ་ཡིན། ད་ནང་བཞིན་གྱི་ང་རང་གི་ཅིག་ཕྱི་ལོགས་ནས་སློབ་ཡོན་ལ་ལྟ་ཡ་དང་དེ་འདྲའི་དཔེ་མང་པོ་ཅིག་ཡིན། ཡིན་པ་ཡིན་ན་ད་ཁོ་རང་ཚོ་གི་ཅིག་གྲོས་བསྡུར་བྱས་ཅིག་འགྱུར་བ་གཏོང་གི་ཡིན་ལབ་སོང་ནས་100%ཅིག་འགྱུར་བ་གཏོང་གི་རེད་བསམ་འདུག་མཉམ་དུ་ལ་ཅིག་ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཚོང་པ་རེད། བླ་མ་རེད། དེ་ནང་བཞིན་མང་པོ་ཅིག་ཡོད་རེད། ཁོང་རྣམ་པ་ཡིན་ན་ད་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་ཡག་གི་འདོད་པ་ཤུགས་ཆེན་པོ་ཡོད་རེད་བསམ་འདུག་དེ་ཡིན་དུས་ཙམ་པ་ལ་ཅིག་བོད་སྤྱི་ལ་ཕན་ཐོགས་དངོས་གནས་འཇོན་ཐང་ཡོད་མཁན་ནུས་པ་ཡོད་མཁན་བོད་སྤྱི་ལ་ཕན་ཐོགས་ཡོད་མཁན་བྱེད་རོགས་ཅིག་བཤད་ཡིན། ག་ཅིག་ལབ་པ་ཡིན་ན་ཁོ་ཡག་པོ་ཅིག་ཆགས་སོང་བ་ཡིན་ན་མ་འོངས་པ་ཁོའི་མི་ཚེ་ད་ཁྲག་ཁྲག་ཆགས་རེད། མཉམ་དུ་ལ་བོད་མི་རིགས་ཆེ་ས་ནས་བཤད་ན་འཛམ་གླིང་མི་མང་ཕན་ཐོགས་ཐུབ་མཁན་གྱི100%ཆགས་ཀྱི་རེད། ནི་དེ་ཅིག་མི་སུ་ཡིན་ན་ག་ལབ་དགོས་ད། དགེ་བ་ལབ་ན་རེད། བྱམས་བརྩེ་ལབ་ན་རེད། ང་ཡིན་པ་ཡིན་ན་ཅིག་ནམ་རྒྱུན་ག་ལབ་དགོས་ད། ཕྱག་དང་མཆོད་མེ་དེ་ཚོ་ལས་གལ་ཆེ་ཡ་ཅིག་མི་རང་ལ་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྙིང་པོ་ཅིག་མི་ཚེ་ལ་སྤྲད་ཐུབ་པ་ཡིན་ན་གལ་ཆེ་ཤོས་དེ་མཐོང་འདུག་ར། དེ་ཡིན་དུས་ཙམ་པ་ལ་100%གི་ཅིག་དཀའ་ངལ་དེ་འདྲའི་རེད་དེ། ང་ཚང་མ་གི་ཤུགས་ཀྱིས་བརྒྱབ་པ་ཡིན་ན་སེལ་ཐུབ་ཡ་རེད་ཤག་ཤག་རེད། ཨ་ནི་ད་ངས་ད་དུང་ཅིག་འདི་སྒང་ལ་ད་དུང་དྲི་བ་ཅིག་ག་རེ་ཡོད་ཟེར་ན། ད་ཅིག་ང་ཚོའི་གི་མཐོ་སློབ་ནང་ཁྲིད་མཁན་གྱི་ད་ཅིག་སློབ་མ་དེ་ཚོ་ལ་ད་དཀའ་ངལ་ཆེ་ཤོས་འདྲ་བོ་དེ་ཅིག་ཁ་ཤས་ཅིག་ཡོད་རེད་བ། དེ་ནང་ད་དཀའ་ངལ་ཆེ་ཤོས་དང་ཆེ་ཤོས་ནང་ནས་ཆེ་ཤོས་འདྲ་བོ་དེ་ག་རེ་འཕྲད་ཀྱི་ཡོད་རེད། ད་ཅིག་དཔལ་འབྱོར་དང་ཅིག་གི་སོ་སོ་རང་ངོས་ནས་སློབ་སྦྱོང་སྒང་ནས་ཅིག་མ་འཇོན་པ་དང་དེ་མོ་ཅིག་མང་པོ་ཅིག་ཡོད་ར་དཀའ་ངལ། རེད་རེད། འདི་ནང་ནས་ཁྱོད་རང་ལ་ཆ་བཞག་ན་ད་ཁྱོད་རང་གི་ངོས་ནས་ད་དཀའ་ངལ་ཆེ་ཤོས་དེ་ག་རེ་མཐོང་གི་ཡོད་ར་ལས། ང་ལ་ཆ་མཚོན་པ་ཡིན་ན་ད་དཀའ་ངལ་ཆེ་ཤོས་ལབ་དགོས་ར། དེ་ཅིག་ང་གཅིག་པུ་མ་རེད། ད་ང་ཚོ་རོགས་པ་མང་པོ་ཅིག་ངས་ཧ་དེ་དམིགས་བསལ་ང་ད་སྔོན་མ་ད་སློབ་ཕྲུག་མང་པོ་ཅིག་ལ་ང་ད་ལྟ་འབྲེལ་བ་ཆགས་བསྡད་ཡོད་ཚུལ་མ་གནས་སྟངས་ཆ་ཚང་ངས་ཧ་གོ། རེད་རེད། དཀའ་ངལ་ཆེ་ཤོས་དེ་དཔལ་འབྱོར་རང་སྒང་ནས་རེད། དྲང་མོ་ལབ་ན། མཐོ་སློབ་ཡག་པོ་ལ་ཚུད་ཐུབ་ཀྱི་ཡོད་རེད། མཐོ་སློབ་ཡག་པོ་ལ་འགྲོ་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ན་དཔལ་འབྱོར་སྒང་ནས་དཀའ་ངལ། དཔེ་ཆ་བཞག་པ་ཡིན་ན། མཐོ་སློབ་ཀྱི་སློབ་ཡོན་རེ་རེ་སྤྲད་ལས་དུས་ཚོད་ལ་ཐུག་དུས་ད་ནང་ལ་ལབ་ན། རེད་རེད། ཡང་འདྲ་མི་འདྲ་ལབ། སྤུན་ཀྱག་ལ་ལབ་ན་ད་ག་རེ་བྱེད་ཡོད། དངངས་སྐྲག་ཞུགས་ཡོད་དྲང་མོ་ལབ་ན། རེད་རེད། མཚམས་མཚམས་ལ་མ་རག་པ་ཅིག་ད་མཐོ་སློབ་ལ་ཡག་དཔེ་ཆ་བཞག་ན་ཁ་སང་ཁྱེད་སྦེང་ལོར་ནང་ལོགས་ལ་ངའི་རོགས་པ་ཅིག་རེད། ཁོ་རང་ཡིན་པ་ཡིན་ན་དངོས་གནས་སློབ་སྦྱོང་སྒང་ལ་ཚད་ལྡན་དེ་འདྲ་རེད། རེད། མཐའ་མ་དེ་ལ་ད་ཅིག་དཔལ་འབྱོར་སྒང་ནས་ག་ལབ་དགོས་དཀའ་ངལ་འཕྲད་ཀྱིས་སློབ་གྲྭ་གཡུག་གྲབས་བྱས་འདུག་དྲང་མོ་ལ། ད་ངས་ལབ་ཡིན། ཁྱོད་རང་སློབ་གྲྭ་མ་གཡུག་ང་ཚོ་ད་ཐབས་ཤེས་བྱེད་ཡ་ཡོད་རེད། ག་རེ་ཡིན་ན་ད་དེ་འདྲའི་ལབ་ཀྱིས་ནི་ད་ལྟ་ཁོ་རང་གཡུག་ཡོད་མ་རེད། ད་འགྲོ་བསྡད་ཡོད་རེད། ཡིན་པ་ད་དེ་འདྲའི་རེད། ཁོ་གཅིག་པོ་མ་རེད། དཀའ་ངལ་དཔེ་མང་པོ་འཕྲད་ཡོད། གཉིས་པ་དེ་ལ་འདི་ངས་ཤུགས་དཀའ་ངལ་ཆེན་པོ་མཐོང་འདུག་ད་ག་འདྲ་ལབ་དགོས་རེད། སློབ་ཕྲུག་ཚོ་ལ་མི་མཐུད་ནས་ལམ་སྟོན་བྱེད་ཡ་ད། རེད་རེད། མི་གཅིག་ལ་ཆ་མཚོན་པ་ཡིན་ན་སོ་སོ་དམིགས་ཡུལ་ལ་དཔག་པའི་མི་གཅིག་གདམ་ཡ་དེ་དཔེ་གལ་ཆེན་པོ་མཐོང་ཤག་ལམ་སྟོན་བྱེད་མཁན་ཅིག་ང་ཚོ་ཡིན་པ་ཡིན་ན་མི་ལབ་ཡ་དེ་རྟག་པར་མཚམས་མཚམས་ལ་བྱེད་སྙིང་བྲོ་བོ་རེད། མཚམས་མཚམས་ལ་བྱེད་ཡ་མ་བྲོ་བོ་དེ་འདྲའི་ལབ་འདུག་རེད་རེད། དེ་མ་ཡིན་པ་སོ་སོ་དམིགས་ཡུལ་ཅིག་ཡོད། དམིགས་ཡུལ་དེ་ལ་དཔག་པའི་མི་གཅིག་ལམ་སྟོན་བྱེད་མཁན་གདམ་བཞག་པ་ཡིན་ན། ལམ་སྟོན་དང་ག་ལབ་རྒྱབ་སྐྱོར་བྱེད་མཁན་ཅིག་ཡག་པོ་ཅིག་ཡོད་པ་ཡིན་ན། མུ་མཐུད་ནས་སེམས་ཤུགས་སྤར། མུ་མཐུད་ནས་རྒྱབ་སྐྱོར་བྱེད་ར། ཨ་ནི་སོ་སོ་ཡིན་པ་ཡིན་ན་ཅིག་དགེ་སྐྱོར་ཅིག་མ་བྱས་པ་ཡིན་ན། ག་ལབ་དགོས་ད་སེམས་ལ་བདེ་བོ་མེད་ཀྱི་འདྲ་བོ་ཆགས་ཡོང་འདུག་རེད། དེ་ཡིན་དུས་ཙམ་པ་ལ་ཅིག་ད་ལམ་སྟོན་དང་དེ་འདྲའི་སྒེར་ལ་ལམ་སྟོན་བྱེད་མཁན་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ད་ང་ཚོ་བོད་པའི་གཞོན་སྐྱེས་མང་པོ་ཅིག་ལ་ཡོད་མ་རེད། ད་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་བོད་པ་ཡོད། ཕྱི་རྒྱལ་དེ་འདྲའི་ཡོད། དཔེ་ཕན་ཐོགས་འདུག་ར། དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་ལ་དེ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་བསམ། ད་དེ་ང་ཚོ་གི་བརྒྱུད་ལམ་འདིའི་གོ་སྐབས་འདི་བརྒྱུད་ནས་ནི་ཁྱེད་རང་གིས་ང་ཚོ་བོད་པའི་གཞོན་སྐྱེས་དེ་ཚོ་ལ་ནི་ཅིག་ག་རེ་ཅིག་ཁྱེད་རང་ངོས་ནས་ག་རེ་དམིགས་བསལ་གྱི་ག་རེ་ཞུ་ཡོད་པ་དང་ནི་ལྷག་པར་དུ་ད་མ་འོངས་པ་ད་བོད་ཀྱི་མཛངས་པ་འགྲན་བསྡུར་ནང་ཞུགས་འདོད་ཡོད་མཁན་ཅིག་ཡོད་ན། རེད། ཨ་ནི་ཁོང་ཚོ་ལ་དམིགས་བསལ་གྱི་ཁྱེད་རང་ག་རེ་ཞུ་ཡ་ཡོད་ན། ད་བོད་ཕྱི་ནང་ཡུལ་གྲུ་གང་སར་བཞུགས་ཡོད་པའི་གཞོན་སྐྱེས་ཚོ། ངས་ནི་ང་རང་ལབ་འདོད་ཡ་ད་དཔེ་མང་པོ་ཡོད། ཡིན་པ་ཡིན་ན་ད་ང་ཚོ་དུས་ཚོད་ཐུང་ཐུང་ཡོད་དུས་ཙམ་པ་ལ་ད་ཞུ་ཞུ་ལབ་ཡ་དུས་ཚོད་ཡོད་མ་རེད་དྲ། ཡིན་པ་ཡིན་ན་ཡང་ད་ང་རང་དེ་ཡང་ད་ཁོ་རང་ཚོ་ལ་ལབ་ཡ་གི་ག་ལབ་དགོས་ད་བརྡ་ལན་འདྲ་བོ་ཆགས་བསྡད་ཡོད་རེད་བསམ། ང་རང་ལུང་ཁོག་ཅིག་ལ་སྐྱེས་ཀྱི་གཞུང་གི་གོ་སྐབས་མ་ཡིན་པ་ཡིན་ན་ཡང་ ད་རེས་བོད་ཀྱི་མཛངས་པ་འགྲན་བསྡུར་ནང་ལ་ཐེངས་མ་དང་པོ་ཐོབ་ཀྱི་ཅིག་མི་མང་ཚོ་ད་ང་ཞུ་ཞུ་གི་ཡོད་མེད་ཧ་གོ་མ་སོང་། ཡིན་ན་དོ་སྣང་བྱེད་ས་ཅིག་ལ་འདི་འདྲ་ཅིག་ཆགས་ཐུབ་ཡ་དེ། དྲང་མོ་ལབ་ན་གཅིག་ལ་བརྟེན་ནས་ལབ་ཡིན། རེད། ཤེས་ཡོན་རང་ཡིན། རེད་རེད། ཤེས་ཡོན་སྒང་ལ་ད་ལྟ་བར་དུ་ཤུགས་རྒྱབ། སོ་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 ཅིག་ཤེས་ཡོན་སློབ་ཡ་དེ་ལ་ཡིད་ཆེས་ཅིག་བྱས། དེ་ལ་དཔག་པའི་དཀའ་ལས་ཅིག་རྒྱབ་ར། རེད། མཉམ་དུ་ལ་ག་ལ་གོ་ཅིག་ཤེས་ཡོན་སློབ་དུས་ཙམ་པ་ང་ཚོ་མང་ཆེ་ཞིག་གིས་བྲི་ལུགས་ལ་ངོས་འཛིན་བྱས་འདུག་ཡིན་ན་ང་བྲི་ལུགས་ལ་ངོས་འཛིན་ཁྱོན་ནས་བྱས་མེད། རེད། ཤེས་ཡོན་སློབ་དུས་ཙམ་པ་ལ་བྲི་ལུགས་ད་སློབ་དགོས་ར། མཉམ་དུ་ལ་ཅིག་སྤྱི་ཚོགས་འགན་འཁུར་ཡ་རེད། སྤྱི་ཚོགས་ཞབས་ཞུ་བྱེད་ཡ་རེད། ཅིག་མི་ལ་ལྷག་བསམ་དང་གཞན་ཕན་གྱི་བསམ་བློ་དང་ཅིག་ག་ལ་གོ་ད་ཅིག་སྤྱི་ཚོགས་ཞབས་ཞུ་གི་ཅིག་སེམས་ལ་ཅིག་ཡོད་རྒྱུ་དེ་ངས་ཤེས་ཡོན་སློབ་ཡ་དེ་ལ་ངོས་འཛིན་བྱེད་ཀྱི་ཡོད་ར། དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ཅིག་སོ་སོ་སློབ་སྦྱོང་བྱེད་ཧེ་བྱེད་འགན་འཁུར་ཧེ་འཁུར་ཧེ་དེ་འདྲའི་ཅིག་ཡོང་བ་ཡིན་ན་དངོས་གནས་དྲང་གནས་ཁྱེད་ཟླ་ཤོག་གཉིས་ལྡན་ཅིག་ཆགས་ཀྱི་རེད་བསམ། གཞན་པ་ཁྱེད་ཀྱིས་བྲི་ལུགས་གཅིག་པུ་ལ་མགོ་དེ་འཐམ་བསྡད་པ་ཡིན་ན་ད་མཐའ་མ་དེ་ལ་འདི་ཅིག་རག་འགྲོ་རེད། ག་རེ། ད་མཐོ་སློབ་ནས་ཐོན་གི་ཡོད་ན་ལག་ཁྱེར་ཅིག་རག་འགྲོ་ར། ཡིན་པ་ན་ངས་ནི་སྤྱི་ཚོགས་ནང་ལོགས་མར་སླེབས་དུས་ཙམ་པ་ལ་སྡིངས་ཆ་ཅིག་སྒང་ལ་ལོང་དགོས་ཡོད་ན་འདའ་སི་རྒྱག་བསྡད་ར། དེ་ཡིན་དུས་ཙམ་པ་ལ་སོ་སོ་གང་ཅིའི་སྒང་ལ་ཡང་དོ་སྣང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཤག་ཡིན། གཉིས་པ་དེ་ལ་ཅིག་ད་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ཅིག་ད་ཡར་མར་མང་པོ་བྱུང་ཡོད་རེད། རེད་རེད། ཡིན་པ་ཡིན་ན་ཡང་ད་ད་ལྟའི་དུས་ཚོད་དེ་དཔེ་དུས་ཚོད་བཟང་པོ་མཐོང་འདུག་དངོས་གནས་འཛམ་གླིང་ནང་ལོགས་ལ་ཅིག་སོ་སོ་གི་ནུས་པ་ཅིག་བཏོན་ན་འཛམ་གླིང་གང་སར་ཁྱབ་ཐུབ་ཡ་བཟོ་ཐུབ་འདུག་དེ་ཡིན་དུས་ཙམ་པ་ལ་སེམས་ཤུགས་མ་ཆག་པའི་སྒང་ནས་གཞོན་སྐྱེས་ཚང་མ་ཅིག་སོ་སོ་གི་ཅིག་ནུས་པ་བཏོན་གྱིས་ང་ཚོ་མི་ལ་རེ་བ་རྒྱག་མ་བསྡད་པ་ཅིག་སོ་སོ་མིག་དཔེ་བཏོན། མི་ལ་ཅིག་མཛུབ་མོ་བཙུགས་མ་བསྡད་པ་ཅིག་སོ་སོ་མིག་དཔེ་བཏང་གིས་མ་བཏོན་གྱིས་ཅིག་བོད་པའི་གཞོན་སྐྱེས་ཚོ་ཡར་འདུག་སེ་བྱེད་ཐུབ་ཡ་ཅིག་དང་བོད་པའི་མི་རིགས་དེ་ཡར་ཅིག་རྒྱལ་སྤྱི་གཞན་པ་གི་ནང་ལོགས་ལ་འགྲོ་ཐུབ་ཡ་ཅིག་དང་། རྒྱ་ཆེ་ས་ནས་བཤད་ན་ཅིག་འགྲོ་བ་མིའི་སྤྱི་ཚོགས་ལ་ཡང་ཅིག་ག་ལ་གོ་ད་གཞོན་སྐྱེས་ཚོ་ལ་མིག་དཔེ་སྟོན་ཐུབ་ཡ་ཅིག་དང་། ཨ་ནི་འགོ་ཁྲིད་ཐུབ་མཁན་ཅིག་དེ་འདྲའི་ཅིག་ཆགས་ཐུབ་པ་ཡིན་ན་དཔེ་ཡག་པོ་མཐོང་འདུག་ང་ཚོ་བྱེད་ཐུབ་ཡ་གི་ནུས་པ་འདུག་ང་ཚོ་ད་རིག་གཞུང་དང་དེ་འདྲའི་ག་འདྲའི་སྒང་ནས་ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེས་གསུངས་ཡོད་རེད། ཨ་ནི་བྱམས་བརྩེ་དང་ཞི་བདེ་གི་རིག་གཞུང་ཡོད་མཁན་མི་རིགས་ཅིག་ཆགས་བསྡད་ཡོད་ར། དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་འཛམ་གླིང་གི་གནས་སྟངས་དེ་ནང་ལོགས་ལ་དེ་དགོས་ཡག་གི་གནས་སྟངས་དཔེ་ཤུགས་ཆེན་པོ་ཆགས་ཡོད། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་དེ་བེད་སྤྱོད་བཏང་གིས་འཛམ་གླིང་མི་མང་ལ་ཞབས་ཕྱི་སྒྲུབ་ཐུབ་ཡ་དང་ཅིག་ནུས་པ་ག་ལ་གོ་ད་གོང་འཕེལ་གཏོང་ཐུབ་ཡག་གི་དཔེ་ནུས་པ་ཆེན་པོ་མཐོང་འདུག་དེ་ཡིན་དུས་ཙམ་པ་ལ་ཅིག་གཞོན་སྐྱེས་ཚོ་གིས་ད་དེ་བྱེད་ཐུབ་ཡ་དེ་ཤེས་ཡོན་རང་སྒང་ནས་རེད། དྲང་མོ་ལབ་ན། རེད་རེད་རེད། ཤེས་ཡོན་ལབ་དུས་ཙམ་པ་ལ་ཅིག་འདྲ་མི་འདྲ་ཡོད་རེད། གཞས་གཏོང་མཁན་ཡིན་ན་གཞས་རང་སྒང་ལ་འགྲོ་ཡ། ནི་ཅིག་ཁྲིམས་རྩོད་པ་ཡིན་ན་རེད། ཚན་རིག་པ་ཡིན་ན་རེད། གསར་གཏོད་པ་དེ་འདྲ་ཡིན་ན་རེད། གང་ཅིའི་སྒང་ལ་ཡིན་ན་ཡང་ཅིག་སོ་སོ་གི་དབྱིངས་ནུས་པ་ལ་དཔག་པའི་རླབས་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་ཁག་ལ་ཅིག་ལོངས་ཤོག་ད་ང་ཚོ་བོད་མི་རིགས་ཡིན་ན་ནི་བདེ་སྡུག་རེད། གང་ཅི་ཡིན་ན་ང་ཚོ་རེ་བ་རྒྱག་དགོས་མ་རེད། གསལ་པོ་ཆགས་ནི་མི་མང་དེ་ཚོ་ཡིན་ན་ཚེ་འགོག་ཡོང་གི་ར། གཞན་པ་ད་ང་ཚོ་ཕ་དཔལ་འབྱོར་སྒང་ནས་མི་ཤེས་པ་ལ་བརྟེན། ཆབ་སྲིད་སྒང་ནས་མི་ཤེས་པ་ལ་བརྟེན། ནི་སྤྱི་ཚོགས་སྒང་ནས་མི་ཤེས་པ་ལ་བརྟེན་བསྡད་པ་ཡིན་ན། ཉི་མ་གཅིག་ལ་ད་ལྟ་ད་ཁ་ཤས་རོགས་པ་བྱས་ཡོད། ད་ཁོ་ཚོ་ཡང་དཀའ་ལས་ཁག་ཡོང་གི་རེད་བསམ་འདུག་དེ་ཡིན་དུས་ཙམ་པ་ལ་ང་ཚང་མ་ལ་ནུས་པ་ཡོད་རེད། ནི་དུས་ཚོད་ལབ་ཡོད་རེད། དེ་ཡིན་དུས་ཙམ་པ་གཞོན་སྐྱེས་ཚང་མ་གིས་ནི་ནུས་པ་ཤུགས་ཆེན་པོ་གཏོང་རོགས་གྱིས་ཞེས་ངས་འབོད་སྐུལ་ཞུ་ཡོད། འདི་ནི་འདི་མ་འོངས་པ་ང་ཚོ་མཛངས་པ་འགྲན་བསྡུར་ནང་མཉམ་ཞུགས་གནང་འདོད་ཡོད་རིགས་འདི་ཚོ་ལ་ནི་ག་རེ་ཞུ་ཡ་ཡོད། ཨོ། དེ་ད་འདི་ད་ཁོ་རང་ཚོ་ཡིན་པ་ཡིན་ན། ང་ཡིན་པ་ཡིན་ན་སྔོན་མ་དེ་འདྲའི་གོ་སྐབས་རག་གི་རེད་བསམ་མ་སོང་། དྲང་མོ་ལབ་ན། ཡིན་པ་ཡིན་ན་ང་རང་མི་ཚེ་ནང་ལོགས་ལ་གལ་ཆེ་ཤོས་གཉིས་བརྩི་ཡོད། གལ་ཆེ་ཤོས་གཉིས་དེ་གཅིག་ཤེས་ཡོན། གཅིག་འཕྲོད་བསྟེན་བརྩི་ཡོད། དེ་གཉིས་ལ་ངས་དུས་ཚོད་བགོ་བཤའ་རྒྱག་གི་འདུག་ཟེར་གྱི་ལབ། ཡིན་པ་ཡིན་ན་ད་སྟབས་ལེགས་པ་ཅིག་ལ་གོ་སྐབས་དེ་འདུག་ཟེར་གྱི་ལབ་ར། མ་བསམ་ས་ནས་ལབ་ཡོང་དུས་ཙམ་པ་ད་ངས་སྡུག་སྡུག་ག་ཞུ་ཡོད་ལབ་པ་ཡིན་ན། ཅིག་ང་ཚོ་མི་མང་པོ་ཅིག་གིས་ད་ཤེས་ཡོན་སྒང་ལ་མང་པོ་ལབ་ཡོད་རེད། ཡིན་ན་གཟུགས་པོ་འཕྲོད་བསྟེན་དང་དམིགས་བསལ་གྱི་ཅིག་གཟུགས་པོ་དེ་ཚོ་ཕྱི་ལུགས་ཀྱི་རྣམ་པ་ཙམ་མ་རེད། ཡིན་ནའི་འཕྲོད་བསྟེན་སྒང་ལ་ཁ་ལག་ཟ་བ་ཡིན་ན་འཇུ་ཡ་དང་། མི་སྔོན་ལ་ལོག་ན་གདེང་ཚོད་སླེབས་ཡ་དང་། ཅིག་དེ་རྗེས་ནས་སོ་སོ་གི་ཅིག་དཀའ་ལས་རྒྱག་པ་ཡིན་ན་འབྲས་བུ་སླེབས་ཡ་དང་། ཨ་ནི་ད་སོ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 ་ལ་ཁྲམ་བཟོ་ཡ་དང་། ད་ཐ་མག་འཐུང་མཁན་ཡིན་ན་རེད། ཨ་རག་འཐུང་མཁན་ཡིན་ན་ད་དེ་ཚོ་ཚང་མ་སྤང་དགོས་ཡོད་དྲང་མོ་ལ། དེ་ཡིན་དུས་ཙམ་པ་ལ་ཅིག་ད་ལྟ་ནས་ ཅིག་དེ་ཚོ་སྒང་ལ་ཤུགས་རྒྱག་ཅིག་ནི་དམིགས་བསལ་ཁོ་རང་ཚོ་ལ་ད་ངས་གོ་སྐབས་ཆེན་པོ་ཡོད་རེད་བསམ། ང་ཚོ་ཡིན་པ་ཡིན་ན་ད་མཛངས་པ་འགྲན་བསྡུར་ལ་གྲ་སྒྲིག་བྱེད་ཡག་གི་དུས་ཚོད་དེ་ཟླ་བ་གཅིག་ཙམ་མ་གཏོགས་རག་མ་སོང་དྲང་པོ་ལབ་ན། ཡིན་པ་ཡིན་ན་ད་ཁོ་རང་ཚོ་ལ་ད་ལོ་གཅིག་གཉིས་གསུམ་དེ་འདྲའི་གྲ་སྒྲིག་བྱེད་ཡག་ཡོད་ར། ད་ལྟ་ནི་སོ་སོ་གི་ད་ཁ་སང་ང་ཚོ་འགྲོ་སྟངས་དེ་དང་པོ་དེ་ལ་ག་འདྲའི་འགྲོ་སྟངས་རེད་འདུག་ད་དེ་ལ་དཔག་པའི་གི་སོ་སོ་གྲ་སྒྲིག་བྱེད་ཀྱི་མ་འོངས་པ་ལ་སྡིངས་ཆ་དེ་ཟིན་ཐུབ་པ་བྱེད་ཀྱི་སོ་སོ་ཡང་ནི་སོ་སོ་དམིགས་ཡུལ་དང་རེ་བ་ཕ་མ་དང་སྤུན་ཀྱག་བོད་མི་རིགས། རྒྱ་ཆེའི་མི་མང་སུ་ཡིན་ན་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་འདོད་པ་ཁེངས་ཐུབ་པ་བཅས་དང་སྤོབས་པ་སྐྱེ་ཐུབ་པ་བཅས་བཟོ་ཐུབ་ཡག་གི་སྡིངས་ཆ་དཔེ་ཆེན་པོ་མཐོང་འདུག་དེ་ཡིན་དུས་ཙམ་པ་ལ་ད་རེས་ངས་གཞོན་སྐྱེས་ཚང་མ་ལ་འདུག་སེ་ཀྱི་སོ་སོ་རྩལ་དུ་ནུས་པ་སོ་སོ་ལ་ཡིད་ཆེས་བྱེད་ཀྱི་ཤུགས་རྒྱག་རོགས་ཅེས་བཤད་ཡིན།